ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སློབ་ཁྲིད་དེ་གའི་མིང་ལ་དེ་ནས་ཀ་པཱ་ལ་བྷ་ཏི་ཟེར་བ། ཀ་པཱ་ལ་བྷ་ཏི་ཟེར་དེ་གི་པྲ་ཎ་ཡ་མ་དེ་ང་ཚོའི་རླུང་སྦྱོར་དེ་ག་བ་ལ་ཕན་གྱི་རེད་ཟེར་ན། གལ་སྲིད་ཁྱེད་རང་ཚོ་གི་ནི་ཁ་ལག་ཞུ་རེས་ལ་དཀའ་ངལ་ཡོད་པ་སོགས་པ། ཨ་ནི་གྲོད་ཁོག་ནང་ལོགས་ལ་ད་ང་ཚོ་གི་ཚིལ་ལུ་དེ་ནས་གི་གྲོད་ཁོག་ནང་ལོགས་ལ་གྲོད་ཁོག་རྒྱུ་མ། དེ་ནས་ང་ཚོ་ཕོ་བ་དེ་ཚོ་ཚང་མ་ལ་ཚིལ་ལུ་ཡོད། དེ་ཚོ་ཚིལ་ལུ་ཞུ་རེས་ཐབས་ཤེས་བཏང་ཡིན་རོ། སྐམ་པོ་བྱས་ཟེར་ཡིན་རོ། དེ་འདྲས་བྱས་རོ། དེ་མིན་པ་དེ་ནི་ང་ཚོ་གི་གྲོད་ཁོག་ནང་ལོགས་ལ་རྒྱུ་མ་གི་ནང་ལོགས་ལ་ཁ་ལག་གི་ང་ཚོ་བཅུད་འཇིབ་སྟངས་དང་དེ་འདྲ་གི་ལས་ཀ་མང་པོ་ཅིག་ཚང་མ་ཡར་རྒྱས་བཏང་ཡ་འདི་བྱེད་རོགས། དེ་ནས་སེམས་པ་ལྷོད་ལྷོད་ཆགས་ཡ་ཅིག་བྱས། ང་ཚོ་གཟུགས་པོ་ནང་གྲོད་ཁོག་གཟུགས་པོ་ནང་ལ་རླུང་ཚ་བོ་ཡོད་རྒྱུ་ཚང་མ་མར་བཏོན་ཡ་དེ་འདྲ་བྱས་ནས་ཨ་ནི་ཁེ་ཕན་མང་པོ་ཞེ་དྲག་ཡོད་རེད། དམིགས་བསལ་གྱི་ང་ཚོ་ཌའི་བི་ཊིས་མཁྲིས་པ་ན་ཚ་ཡིན་པ་དེ་ཚོ་ལ་ཀ་པཱ་ལ་བྷ་ཏི་ཟེར་དེ་དཔེ་གལ་ཆེན་པོ་ཡོད་རེད་བྱེད་རོགས། ཨ་ནི་ཀ་པཱ་ལ་བྷ་ཏི་ཟེར་དེ་སྦྱོང་བརྡར་དེ་ག་འདྲ་བྱས་ནས་གནང་དགོས་ཟེར་བ་ཡིན་ན། ང་ཚོས་ཀྱི་ནི་དབུགས་མར་བཏང་དུས་ཙམ་པ་ལ་གྲོད་ཁོག་ཤུགས་ཆེན་པོ་ཡར་ནང་ལོགས་བརྡབས་ནས་རོ། ཨ་ནི་བྱེད་དུས་ཙམ་པ་ལ་ནི་ང་ཚོ་གི་ཀ་པཱ་ལ་བྷ་ཏི་དེ་གི་སྦྱོང་བརྡར་དེ་དེ་འདྲ་ཞིག་གི་རླུང་འདི་མར་ཚ་བོ་ད་ང་ཚོ་ནང་ལོགས་ལ་ཞུ་རེས་ཚང་མ་ལས་ཀ་དེ་དུས་ཙམ་པ་ཆགས་འགྲོ་གི་རོ། ད་དཔེར་ན་ཆ་བཞག་ན་ང་ཚོ་དབུགས་ཡར་ལེན་འདི་ནམ་རྒྱུན་དུ་ནང་བཞིན་ཡར་ལེན་གི་རོ། མར་ག་དུས་ཤུགས་ཆེན་པོ་བཏང་བ་ཡིན་ན། ཤུགས་བཏང་ཚར་ནས་གྲོད་ཁོག་ལྷོད་ལྷོད་ཆགས་དུས་ཙམ་པ་རང་བཞིན་གྱི་གློ་བ་དེ་ནང་ལོགས་ལ་ཡར་དབུགས་ཁེངས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་དབུགས་ཡར་ལེན་འདི་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་མར་བཏང་ཡ་འདི་རང་ལ་དོ་སྣང་དེ་ཤུགས་ཆེན་པོ་བྱེད་དགོས་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་དབུགས་ཤུགས་ཆེན་པོ་ཡར་ལེན་གྱི་རེད་བ། ད་ལྟ་ངས་མར་བཏང་ཡ་འདི་དབུགས་མར་རྐྱང་རྐྱང་བཏང་བསྡད་ཡོད་རེད་བ། མར་ག་བཏང་ག་དུས་བཏང་བ་ཡིན་ན་རང་བཞིན་གྱི་དབུགས་ནང་ལོགས་ཡར་འཐེན་འགྲོ་གི་རེད། བྱས་ཙང་ཁྱེད་རང་ཚོ་དོ་སྣང་གལ་ཆེ་ཤོས་བྱེད་ཅིག་ལ། དབུགས་ག་དུས་མར་བཏང་དུས་ཙམ་པ་ལ་གྲོད་ཁོག་ནང་ལོགས་ཡར་འཛུལ་གྱི་རེད། དེ་གལ་སྲིད་ཁྱེད་རང་ཚོས་ཧ་གོ་གི་མེད་ན་དང་པོ་ཉིད་ལ་ལག་པ་འདི་གྲོད་ཁོག་སྒང་ལ་ཡར་བཞག་དབུགས་ཤུགས་ཆེན་པོ་ཡར་ལེན། མར་བཏང་། མར་བཏང་དུས་ཙམ་པ་གྲོད་ཁོག་ནང་ལོགས་འགྲོ་གི་འདུག་ད་ག་ནང་བཞིན་གྱི་དབུགས་ཤུགས་ཆེན་པོ་ཡར་ལེན། གྲོད་ཁོག་ནང་ལོགས་འགྲོ་སོང་བ། དབུགས་ཡར་ལེན། དང་པོ་ཁྱེད་རང་ཚོ་ཀ་པཱ་ལ་བྷ་ཏི་ཟེར་སྦྱོང་བརྡར་དེ་མ་ཤེས་པ་ན་དང་པོ་ཁྱེད་རང་འདུག་སེ་གནང་དུས་ཤུགས་ཆེན་པོ་ཡར་ལེན། མར་བཏང་དུས་ཙམ་པ་ལ་གྲོད་ཁོག་ནང་ལོགས་དང་དབུགས་ཡར་ལེན་དུས་ཙམ་པ་གྲོད་ཁོག་ཆེན་པོ་བཟོས། ག་དུས་ན་ང་ཚོ་ནམ་རྒྱུན་དུ་སྦྱོང་ན་དབུགས་གཏོང་དུས་ཙམ་པ་མི་ང་ཚོ་ཚང་མ་གི་མ་འདྲ་བ་དེ་སྒུལ་ཤུགས་ལོ་ནས་བྱེད་ཀྱི་ཡོད་ར། བྱས་ཙང་ང་ཚོ་གི་ཐབས་ཤེས་ཡག་པོ་བཟོས་ལ་དབུགས་མར་བཏང་དུས་ཙམ་པ་གྲོད་ཁོག་ནང་ལོགས་ཡར་བཏང་། མི་མང་པོ་ཅིག་འདི་ར་དཀའ་ལས་ཁག་པོ་རེད། ཡིན་པ་ནས་ག་ལེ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 ་གཅིག་རང་གཅིག་བྱེད་ད། དཔེར་ན་ཆ་བཞག་ན་དབུགས་ཡར་ལེན། གྲོད་ཁོག་ནང་ལོགས་འཛུལ་གྱི་འདུག་ཨ། དབུགས་ཡར་ལེན། རེད་བ། ཨ་ནི་དབུགས་ཡར་ལེན་ཚར་ནས་མར་ཁ་ཕྱེ་དུས་ཙམ་པ་རང་བཞིན་གྱིས་དབུགས་ནང་ལོགས་ཡར་འཛུལ་འགྲོ་གི་ཡོད། ང་ཚོ་རྐང་བཙུགས་ནས་ཡར་དབུགས་ལེན་དགོས་ཡ་ཡོད་མ་རེད། དབུགས་ཡར་ལེན་དེ། དཔེར་ན་ཆ་བཞག་ན་ངས་གསུམ་ཁ་ཐུག་བྱས་པ་ཡིན་ན། འདུག་སེ་སོ། འདུག་སེ་ནས་ག་ལེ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 ། ད་ཁྱེད་རང་དེ་རིང་ཉི་མ་དང་པོ་ལ་ཐེངས་མ་ལྔ་བཙལ་བ་ན་སང་ཉིན་10། ཨ་ནི་15 20 30་འདུག་ཡང་མིན་ན་སྐར་མ་ལྔ་ལྔ། དེ་ནས་སྐར་མ་10 10། ཨ་ནི་དཀའ་ལས་ཁག་པོ་ཡིན་ན་ངལ་གསོ་རྒྱག་ཡ་ད་ར། འདུག་སེ་ནས་ཨ་ནི་སྦྱོང་བརྡར་འདི་གནང་རོགས་གནང་། ངས་འདི་ལྟར་སྦྱོང་བརྡར་འདི་རྐང་10་ངས་ཁ་ཐུག་བྱས་པ་ན་ཁྱེད་རང་ཚོ་ཡག་པོ་བྱས་ནས་ཧ་གོ་ཡ་ཆེད་དུ་ལ། ར། དབུགས་ཡར་ལེན་གྱི་ར། མར་ཤུགས་ཆེ་བཏང་། གལ་སྲིད་ཁྱེད་རང་ཚོ་ཡང་ཁྲག་ཤེད་མཐོ་པོ་ཡོད་ན་ཀ་པཱ་ལ་བྷ་ཏི་ཟེར་དེ་མ་གནང་རོགས་གནང་། དཔེར་ན་ཆ་བཞག་ན་སྙིང་གི་རྒྱུད་ནས་ན་ཚ་ཡོད་པ་ཡིན་ན་ཀ་པཱ་ལ་བྷ་ཏི་ཟེར་དེ་མ་གནང་རོགས་གནང་ཟེར་ར། དམིགས་བསལ་གྱི་གྲོད་ཁོག་སྤུ་གུ་ཡོད་པ་དེ་འདྲ་ཡིན་པ་ན་མ་གནང་རོགས་གནང་། གཞན་མིན་ན་ང་ཚོ་གི་ནི་སྦྱོང་བརྡར་དཔེར་ན་ཆ་བཞག་ན་ཨ་ནུ་ལོ་བི་ལོམ་ཟེར་དེ་འདྲ་འགྲོ་དང་ནི་གཞན་པ་དེ་ཚོ་ནི་མང་ཆེ་ཅིག་གིས་ནི་སྦྱོང་བརྡར་བྱེད་ཡ་ཡོད་རེད། ནི་མང་ཆེ་ཅིག་གིས་ཁྲག་ཤེད་མཐོ་པོ་དང་སྙིང་ན་ཚ་ཡོད་མཁན་དེ་ཚོ་ཚང་མ་ལ་ནི་པྲ་ཎ་ཡ་མ་མང་ཆེ་ཅིག་འཕྲོད་ཀྱི་མ་རེད། བྱས་ཙང་ཁྱེད་རང་ཚོ་སྦྱོང་བརྡར་མ་བྱེད་སྔོན་ལ་སོ་སོ་གིས་དེ་ནི་དགེ་རྒན་ཅིག་ལ་ཡག་པོ་བྱས་ནས་དྲི་བ་བསྐུར་ནས་ནི་སོ་སོ་གི་དྲི་བ་དེ་ལ་དཔག་པའི་ནི་སྦྱོང་བརྡར་དེ་གནང་རོགས་གནང་ཟེར། ལགས་སོ། ཨ་ནི་ཐུགས་རྗེ་གནང་།